གནས་སྟངས་མང་པོ་ཞིག་གི་འོག་ལ་ཏོག་དབྱིབས་ནད་དུག་ལ་འགོག་སྲུང་ཆེད་དུ་མི་རྣམས་ཀྱི་གཞི་རྩ་ཡི་རང་དབང་ལ་ཚོད་འཛིན་བྱེད་པ་དེ་ནི་དགོས་ངེས་ཤིག་རེད་ཅེས་འགྲོ་བ་མིའི་ཐོབ་ཐང་ལྟ་སྐུལ་ཚོགས་པའི་འགན་འཛིན་སྐུ་ཞབས་ཁེ་ནི་སི་ལགས་ནས་གསུངས་འདུག། But sadly, we're also seeing governments that are actually ཡིན་ན་ཡང་ཡིད་སྐྱོ་བ་ཞིག་ལ་སྲིད་གཞུང་ཁ་ཤས་ཤིག་གིས་ཏོག་དབྱིབས་ནད་དུག་འགོག་སྲུང་ལ་ཁ་གཡར་ཏེ་སྐྱོན་བརྗོད་བྱེད་མཁན་དེ་ཚོར་དྲག་གནོན་གྱིས་སོ་སོ་ཡི་སྲིད་དབང་སྲ་བརྟན་དུ་གཏོང་ཐབས་བྱེད་བཞིན་པ་རེད། རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཏོག་དབྱིབས་ནད་དུག་དང་ཐོག་བྱུང་དུས་སྨན་པ་ཁ་ཤས་ཀྱིས་མི་རྣམས་ལ་ནད་དུག་དེར་གཟབ་དགོས་པའི་དྲན་སྐུལ་བྱས་ཡོད་པ་རེད། And the Chinese authorities, rather than heeding ཡིན་ན་ཡང་རྒྱ་ནག་སྲིད་གཞུང་གིས་དྲན་སྐུལ་དེར་ཁ་ཡ་བྱས་མེད་པ་མ་ཟད། དེ་ལས་ལྡོག་སྟེ་སྨན་པ་དེ་ཚོར་དྲག་གནོན་གྱིས་ཞིབ་བཤེར་དང་སྐྱོན་བརྗོད་བྱས་པ་རེད། དེ་ཡི་རྐྱེན་གྱིས་ཏོག་དབྱིབས་ནད་དུག་དེ་བཞིན་རྒྱ་ནག་ནང་ལོགས་སུ་གཟའ་འཁོར་གསུམ་གྱི་རིང་ཁྱབ་གདལ་ཤུགས་ཆེ་ཕྱིན་ཡོད་པ་མ་ཟད། འཛམ་གླིང་ཡུལ་གྲུ་ཁག་ཏུ་ཡང་ཁྱབ་གདལ་འགྲོ་འགོ་ཚུགས་པ་ཞིག་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྙན་ཞུ་པ་ཁ་ལ་མ་ཌི་ལགས་ནས་ཉེན་བརྡ་བཏང་འདུག། The court have far less power than they used to. Parliament has དེང་སང་ཛ་དྲག་གི་གནས་སྟངས་འོག་ལ་ཁྲིམས་ཁང་གི་དབང་ཆ་སྔར་དང་བསྡུར་ན་ཆུང་དུ་ཕྱིན་ཡོད་རེད། ཧང་ག་རི་རྒྱལ་ཁབ་ཀྱི་སྲིད་བློན་ཝིག་ཊོར་ཨོར་བན་ལགས་ནས་སྤྱི་ཟླ་གསུམ་པའི་ནང་དུས་བཀག་མེད་པའི་ཛ་དྲག་གི་ཁྲིམས་འཛུགས་ཤིག་ལག་ལེན་བསྟར་འདུག། That basically allows him to rule by decree. འོས་འདེམས་བྱེད་མི་དགོས་པར་ཐད་ཀར་ཁྲིམས་འཛུགས་དེར་བརྟེན་ནས་སྲིད་དབང་འཛིན་ཆོག་པ་ཆགས་འདུག། དེ་ཡང་རྒྱལ་ཁབ་མང་པོ་ཞིག་གིས་ངམ་སྟོན་ཁྲིམས་བཀོད་ལ་བཀག་སྡོམ་བྱས་འདུག། If you think about the Algerian military-led government or President Putin. དཔེར་ན་དམག་ཕྱོགས་ཀྱི་དབུ་ཁྲིད་བྱས་པའི་ཨལ་ཇི་ར་སྲིད་གཞུང་དང་ཕུའུ་ཏིན་གཙོས་བྱས་པའི་ཨུ་རུ་སུའི་སྲིད་གཞུང་། ཨི་རག་སྲིད་གཞུང་། མོ་དི་གཙོས་བྱས་པའི་རྒྱ་གར་སྲིད་གཞུང་ལ་སོགས་པ་དེ་ཚོ་ཚང་མ་ལ་ངམ་སྟོན་ཁྲིམས་བཀོད་ཀྱིས་དམངས་གཙོའི་ངོ་རྒོལ་བ་ཚོའི་དཀའ་ངལ་འཕྲད་བཞིན་པའི་རྒྱལ་ཁབ་ཤ་སྟག་རེད། ཡིན་ན་ཡང་སྲིད་གཞུང་གིས་དེ་ལྟར་རང་དབང་ལ་བཀག་སྡོམ་བྱེད་པའི་ལམ་སྲོལ་དེ་ག་དུས་བར་དུ་རྒྱུན་སྐྱོང་རྒྱུ་ཡིན་ནམ། དེ་ཡང་ཉེན་རྟོག་པ་ཚོར་འགྲོ་འོང་བཀག་སྡོམ་བྱེད་ཕྱོགས་ཐད་ནས་དབང་ཆ་འཕར་མ་སྤྲད་ཡོད་དེ། ཁེ་ནི་ཡ་རྒྱལ་ཁབ་ནང་དུ་ལོ་13ཅན་གྱི་ཕྲུ་གུ་ཞིག་ལ་མེ་མདའ་ཕོག་ནས་འདས་གྲོངས་སུ་ཕྱིན་འདུག། གཞན་ཡང་ཁེབ་ཊའུན་ནང་དུ་ཉེན་རྟོག་པས་མཆོད་ཁང་ནས་གནས་སྤོས་ཡུལ་མི་བཅུ་གྲངས་ཤིག་ཕྱིར་འབུད་བྱས་འདུག། དེ་བཞིན་རྒྱ་གར་ཉེན་རྟོག་པས་གནས་སྤོས་ཡུལ་མི་གླ་རྒྱག་མཁན་ཚོར་དུག་སེལ་མེ་རྫས་བཏོན་པའི་གནས་ཚུལ་ཐོན་འདུག། In the name of saving as many lives as possible. ང་ཚོས་ཚེ་སྲོག་དེ་བས་མང་པོ་ཞིག་ལ་སྲུང་སྐྱོབ་བྱེད་པར་ཁ་གཡར་ནས་ཉམ་ཐག་མང་ཚོགས་རྣམས་ཀྱི་ཚེ་སྲོག་ལ་ཉེན་ཁ་ཚབས་ཆེན་འཕྲད་བཅུག་པ་རེད། ལོ་རྒྱུས་ལས་ཉམས་མྱོང་ལེན་པ་ལྟར་ན། ཛ་དྲག་གི་གནས་བབ་ཁྲོད་ཉེན་རྟོག་པའི་དབང་ཆ་ལོག་པར་སྤྱོད་པའི་གནས་ཚུལ་མང་པོ་བྱུང་མྱོང་བ་རེད། སྐུ་ཞབས་ཁེ་ནི་སི་ལགས་ནས་2001ལོ་ཡི་སྤྱི་ཟླ་དགུ་པའི་ཚེས་11ཉིན་ཨ་མེ་རི་ཁར་འཇིགས་སྐུལ་རིང་ལུགས་ཀྱི་གཏོར་རྒོལ་བཏང་བ་དེ་ནི་དཔེ་མཚོན་ཞིག་རེད་ཅེས་གསུངས་འདུག། That too was a moment in which people were fearful. སྐབས་དེ་དུས་མི་རྣམས་ལ་འཇིགས་སྣང་ཤུགས་ཆེ་སྐྱེས་བཅུག་ཡོད་རེད། མི་རྣམས་ཀྱིས་སྲིད་གཞུང་གིས་སྲུང་སྐྱོབ་བྱེད་པར་རེ་འབོད་ཞུས་ཀྱང་། སྲིད་གཞུང་མང་པོ་ཞིག་གིས་མི་རྣམས་ལ་དགོས་ངེས་ཀྱི་སྲུང་སྐྱོབ་བྱས་མེད་པའི་ཁར། ད་དུང་དབང་ཆ་འཕར་མ་བརྩོན་ལེན་བྱས་པ་རེད། དབང་ཆ་དེ་ཚོ་ནི་དུས་ཡུན་ཐུང་ཐུང་ཞིག་གི་ནང་རྩ་བ་ནས་སྡོད་ཐུབ་པ་ཞིག་མ་རེད། མིག་སྔར་འགྲོ་འོང་བཀག་སྡོམ་བྱས་པ་དེ་ནི་ཏོག་དབྱིབས་ནད་དུག་འགོག་སྲུང་གི་འཕྲལ་སེལ་གྱི་ཐབས་ཤེས་ཡག་ཤོས་སུ་མཐོང་ཡང་། ཕུགས་ལ་བསམ་བློ་བཏང་ན་བཀག་སྡོམ་བྱས་པ་དེ་ནི་ཏོག་དབྱིབས་ནད་དུག་གི་གནད་དོན་རང་ལས་ཀྱང་ཚབས་ཆེ་ཡིན་པ་མི་རྣམས་ཀྱིས་བློ་འཚབ་བྱེད་བཞིན་འདུག།